ཚིག་གསར་རྩོམ། 5 4། ང་འོ་ཚ་མེད། ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚོར། 3 1། ང་ཚ་ན་རོ་ཚོ། ས་ཚོར། ང་ཚོར། མ་ང་མང་། པ་ན་རོ་པོ། མང་པོ། ན་ང་ནང་། ད་ས་མཐའ་དྷུ། འ་ཟ་ས་མཐའ་ཟུ། ལ་ཟུར། ནང་དུ་ཟུར། ག་འོ་ས་ག་བཏགས། ག་འོ་ས་ག་བཏགས། ག་ས་མཐའ་ཟུ་གུ། ག་ས་གུག་ན་ས་ནས། གུག་ནས། མ་འོ་ཟ་འགྲེང་བུ་ཟེ། ས་ཟེ། པ་ན་རོ་པོ། ཟེ་པོ། འ་ཙ་ང་ཙང་། ཧ་ཙང་། ག་འོ་ཤ་གི་གུ་ཤི། ས་སི། ཀ་སི་ཀ། བ་འོ་ས་ད་བཏགས་དྷ་ད་དྷེ། ཡ་ན་རོ་ཡོ་ད་ཡོད། དྷེ་ཡོད། ཏ་གི་གུ་ཏི། ང་ཏིང་། ཏ་གི་གུ་ཏི། ང་ཏིང་། ཏ་གི་གུ་ཏི། ང་ཏིང་། ཏིང་། ཏིང་། ཚིག་རྣམས་ཀྱི།